ཆར་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14པའི་གྲོས་ཚོགས་ཚོགས་དུས་བཞི་པ་དེའི་གཞུང་འབྲེལ་བྱེད་སྒོ་ཁག་ལེགས་གྲུབ་ཟིན་པ་དང་འབྲེལ། བོད་གཞུང་བཀའ་བློན་གསར་པ་གསུམ་བསྐོ་གཞག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་9པའི་ཚེས་24ཉིན་མོ་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དེ་དབུ་འཛུགས་གནང་ཡོད་པ་རེད། ཆེན་པོའི་རྒྱལ་གླུ་འབུལ་རྒྱུ་ཡིན་ན་ཚང་མ་སྐུ་བཞེངས་གནང་རོགས་གནང་། དེ་ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྔོན་གཟིགས་ཀྱི་རླབས་ཆེན་དགོངས་གཞི་ལྟར། 1960ཐམ་པའི་ལོར་བོད་ཀྱི་ཆོས་ལུགས་ཁག་དང་ཆོལ་ཁ་གསུམ་གྱི་འཐུས་མི་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཁང་གསར་འཛུགས་གནང་བ་ནས་བཟུང་། བཙན་བྱོལ་བོད་གཞུང་གི་དམངས་གཙོའི་ལམ་ལུགས་ཀྱི་རྩ་འཛིན་རྒྱུན་སྲོལ་གཞིར་བཟུང་། ད་རེས་སྤྱི་འཐུས་ཚོགས་གཙོ་སྐུ་ཞབས་ཀརྨ་ཆོས་འཕེལ་ལགས་ཀྱིས་གྲོས་ཚོགས་ཀྱི་དབུ་འབྱེད་གསུང་བཤད་གནང་བའི་ཐོག་ནས། བཙན་བྱོལ་བོད་མི་མང་སྤྱི་འཐུས་སྐབས་14པའི་གྲོས་ཚོགས་ཚོགས་དུས་བཞི་པ་དེ་གཞུང་འབྲེལ་གྱི་ཐོག་ནས་དབུ་འབྱེད་གནང་ཡོད་པ་རེད། ཆེན་པོ་རིན་པོ་ཆེས་དབུས་པའི་བཀའ་བློན་རྣམ་པ་དང་། དཔལ་ལྡན་ཚོགས་གཙོ་གཞོན་པས་དབུས་པའི་བཀུར་འོས་སྤྱི་འཐུས་རྣམ་པ་ལྷན་རྒྱས་ལ་ཡ། གྲོས་ཚོགས་ཚོགས་དུས་གསུམ་པ་གྲོལ་བ་ནས་ད་ལྟའི་དེའི་བར་དུ་གི་དུས་ཚོད་འདི་ལ། རྣམ་པ་ཚང་མས་དགོངས་པའི་མངའ་གསལ་རེད། བོད་ཕྱི་ནང་གཉིས་ཀ་གི་ནང་ལ་ཡ། བོད་དོན་གྱི་ཐོག་ལ་འཁྲུག་ཆ་དོད་པོའི་དུས་ཚོད་ཅིག་བྱུང་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14པའི་ཚོགས་ཆེན་འདིའི་ནང་ལ། བོད་གཞུང་བཀའ་བློན་རྣམ་པ་དང་སྤྱི་འཐུས་རྣམ་པ། དེ་བཞིན་གཞུང་ཞབས་དྲུང་ཆེ་སོགས་དང་ཟུར་ཉན་པ་བཅས་རྒྱས་འཛོམས་ཀྱི་ཐོག་ལ། ཐོག་མར་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་དང་བཀའ་བློན་རྣམ་པ། སོ་སོའི་ཁྱབ་ཁོངས་ལས་ཁུངས་ཁག་གི་2006དང་7ལོའི་སྲི་ཞུ་ལས་དོན་གྱི་ལོ་འཁོར་ལས་བསྡོམས་སྙན་སྒྲོན་གནང་ཡོད་པ་རེད། 2006-7ལོའི་ལས་དོན་སྙིང་བསྡུས་སྙན་སེང་ཞུ་ཆོག་ཅིང་། དང་པོ། ལས་དོན་ཇི་ཞུས་དང་གྲུབ་འབྲས་ཇི་ཐོན། དང་པོའི་དང་པོ་འཛུགས་སྐྲུན་ལས་དོན་ཀ་གཞིས་ཁང་གསར་རྒྱག་སིང་ལ་དབྱངས་ཅན་དགའ། དེ་ནས་བཙན་བྱོལ་བོད་མིའི་དམངས་གཙོའི་བརྒྱུད་རིམ་གྱི་དགོངས་དོན་གཞིར་བཟུང་། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་བློན་གསར་པ་གསུམ་གྱི་འོས་གཞི་སྙན་འབུལ་གནང་ཡོད་པ་རེད། བཀུར་འོས་ཚོགས་གཙོ་མཆོག་བཀའ་བློན་འོས་གཞི་སྙན་སེང་ཞུ་བར་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། བཅའ་ཁྲིམས་དོན་ཚན་22པའི་དགོངས་དོན་བཞིན། བཀའ་ཤག་སྐབས་13པའི་ནང་བཀའ་བློན་ཁ་སྐོང་དུ་བསྐོ་སྩལ་ཞུ་རྒྱུའི་འོས་གཞི་མིང་དང་ལོ་རྒྱུས་འདི་མཉམ་འབུལ་ལམ་ཞུས་ཡོད་པར། བཀའ་བློན་འོས་གཞིར་མོས་མཐུན་གནང་སྐྱོང་ཡོང་བ་ཞུ་རྒྱུ་ཡིན། བཅའ་ཁྲིམས་དོན་ཚན་22པའི་དགོངས་དོན། བཀའ་བློན་ཁྲི་པས་རང་གི་བཀའ་ཤག་ལྷན་ཚོགས་སུ་བཀའ་བློན་འོས་མི་གྱི་མཚན་དང་ལོ་རྒྱུས། སྤྱི་འཐུས་ལྷན་ཚོགས་སུ་འབོད་སྐུལ་ལྟར། ཕྲན་གྱི་བཀའ་ཤག་ཏུ་བཀའ་བློན་ཁ་སྐོང་ཞུ་རྒྱུའི་འོས་མི་གྱི་མཚན་དང་ལོ་རྒྱུས་གཤམ་གསལ། གཅིག་མཚན་དཔལ་འབྱོར་ཚེ་རིང་། འཁྲུངས་ལོ་ཕྱི་ལོ་1948། གཉིས། མཚན་འབྲོང་ཆུང་དངོས་གྲུབ། འཁྲུངས་ལོ་1956། གསུམ། མཚན་ཚེ་རིང་དོན་གྲུབ། འཁྲུངས་ལོ་1960། དེ་རྗེས་སྤྱི་འཐུས་ཚོགས་གཙོ་སྐུ་ཞབས་ཀརྨ་ཆོས་འཕེལ་ལགས་ཀྱིས། བཀའ་བློན་འོས་གཞིའི་ཐོག་ལ་ཚོགས་ཞུགས་འཐུས་མི་རྣམས་ཀྱིས་མོས་མཐུན་ཡོད་མེད་ཀྱི་འོས་བསྡུ་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི། དོན་ཚན་86གི་ནང་ལ་ཡ་གསལ་བ་གཞིར་བཟུང་རེད། དེ་འདྲ་ཡིན་ཙང་དེའི་ནང་ལ་གསལ་བ་གཞིར་བཟུང་། ད་ལྟ་དཔལ་ལྡན་བཀའ་བློན་ཁྲི་པ་རིན་པོ་ཆེ་མཆོག་གིས་གྲོས་ཚོགས་ལ་ཡང་འདོན་གནང་མཛད་པའི་བཀའ་བློན་གྱི་འོས་མི་གསུམ་ཡོད་པ་དེ་རེ་རེ་བྱས་ནས་གྲོས་ཚོགས་ཀྱི་སྤྱི་མོས་ཡོད་མེད་དེ་ལྟ་གི་ཡིན། སྔ་ལོའི་སྐབས་དང་མི་འདྲ་བར་འདི་ལོ་སྐབས་14པའི་སྤྱི་འཐུས་ཚོགས་ཆེན་བཞི་པའི་ཐོག་ལ་བཀའ་བློན་འོས་མི་སྐུ་ཞབས་འབྲོང་ཆུང་དངོས་གྲུབ་མཆོག་དང་སྐུ་ཞབས་ཚེ་རིང་དོན་གྲུབ་མཆོག་དེ་བཞིན་སྐུ་ཞབས་དཔལ་འབྱོར་ཚེ་རིང་མཆོག་བཅས་ལ་སྤྱི་འཐུས་རྒྱས་འཛོམས་ཀྱི་མང་མོས་ཐོབ་ཡོད་པ་མ་ཟད། སྤྱི་མོས་ཀྱི་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་ཐོག་ནས་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་ལས་ཁུངས་བདུན་གྱི་གཙོ་འཛིན་བཀའ་བློན་ཁ་སྐོང་གནང་ཐུབ་པ་བྱུང་ཡོད་པ་རེད། ཨ་ནི་ད་ནས་འདི་ལས་དོན་འདི་ལམ་ལྷོང་བྱུང་པ་འདི་ལ་ཡ་བཀའ་བློན་ཁྲི་པ་རིན་པོ་ཆེ་ལ་ཨ་ནི་དགའ་བསུ་ཞུ་ཡ་ཡིན། དེ་ནས་བཀའ་བློན་གསར་པ་འབྲོང་ཆུང་དངོས་གྲུབ་མཆོག་དང་བཀའ་བློན་ཚེ་རིང་དོན་གྲུབ་མཆོག་རྣམ་གཉིས་ཀྱིས་བཀའ་ཤག་ལས་ཁུངས་ཀྱི་ཚོམས་ཆེན་གྱི་ནང་ལ་མཇལ་དར་སྒྲོན་འབུལ་གྲུབ་པའི་རྗེས་སུ། ཕྱི་ཟླ་10པའི་ཚེས་5འི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དྲུང་དུ་དམ་བཅའ་ཕུལ་བའི་རྗེས་ལ། བདེ་སྲུང་བཀའ་བློན་དང་དཔལ་འབྱོར་བཀའ་བློན་གྱི་ཕྱག་རྟགས་ཕེབས་པ་བཅས་དམ་འབུལ་གྱི་མཛད་སྒོ་ཁག་གྲུབ་པའི་རྗེས་ལ། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས་སུ་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་ནམ་ཡང་ཕྱིར་བསྒྲགས་མི་བྱེད་པའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་གྱི་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐེག་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་རྣམ་པ་དང་གཞུང་ཞབས་ལས་སྣེ་ཁག་གཙོས་པའི་མི་མང་གིས་བཀའ་བློན་གསར་པ་རྣམ་གཉིས་ལ་འཚམས་འདྲི་ལེགས་གསོལ་རྒྱ་ཆེ་གནང་ཡོད་པ་རེད། བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་ནི་1977ལོ་ནས་བཟུང་ལོ་ངོ་30ལྷག་ཙམ་གྱི་རིང་ལ་བཙན་བྱོལ་བོད་གཞུང་མང་གི་ཞབས་ཞུ་གནང་ཡོད་པ་དང་། 1993གྱི་ལོ་ལ་བདེ་སྲུང་དྲུང་ཆེའི་གོ་གནས་ཀྱི་ཐོག་ལ་གནས་སྤར་བྱུང་ཡོད་པ་རེད། ཅིག་ཐུགས་རེ་གནང་སྙིང་ཚོས་ཅིག་གནང་བ་དང་རེ་བ་ཡོད་པ་གཞིར་བཟུང་ཅིག་ང་རའི་ངོས་ནས་སྒྲུབ་ཐུབ་ཡོད་ན་མེད་ན་བསམ་པའི་སེམས་ནང་ལོགས་ལ་ཏོག་ཙམ་དངངས་སྐྲག་འདྲ་བོ་དེ་འདྲ་ཡོང་གི་འདུག། བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་གིས་ད་རེས་བརྒྱུད་ལམ་འདིའི་ཐོག་ནས་གཞིས་ལུས་བོད་མི་ཡོངས་ལ་དམིགས་བསལ་གྱི་འཚམས་འདྲི་འདི་གནང་གསལ། བོད་ནང་ལོགས་ལ་ཡོད་པའི་ད་གཞིས་ལུས་སྤུན་ཟླ་ཚོ་ལ་ངས་དམིགས་བསལ་ག་རེ་ཞུ་དགོས་རེད་འདུག། ད་གཙོ་བོ་ནི་འཚམས་འདྲི་ཞུ་ཡ་རེད། ང་རའི་དུས་དང་རྣམ་པ་ཀུན་ཏུ་ཞུ་བསྡད་ཀྱི་ཡོད་ལ། ད་ལྟ་རྒྱལ་སྤྱིའི་ནང་ལ་བོད་དོན་ཟེར་ཡ་ཅིག་ང་ཚོ་བོད་ཀྱི་གནས་ཚུལ་དེ་བགྲོ་གླེང་བྱེད་རྒྱུ་ཡོད་པ་དེ་གནས་ཐུབ་པ་དེ་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་ད་ཐུགས་རྗེ་བཀའ་དྲིན་གྱིས་རེད། ཨ་ནི་ཡང་སྒོས་ད་བོད་ནང་ལོགས་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཚོས་ཅིག་ད་ལྟ་བར་དུ་ད་ཅིག་དཀའ་སྡུག་འདྲ་བོ་ག་ཚོད་ཅིག་མྱངས་ཡོད་པ་ཡིན་ནའི་ཅིག་བསམ་བློའི་ནང་ལ་ཨ་ནི་ཅིག་ད་བསྒྱུར་བཀོད་རོགས་མ་ཕྱིན་པ་བྱས་བྱས་གང་ལྟར་བསྒྱུར་བཀོད་ཟེར་ནི་མི་འདུག། འགྱུར་བ་མེད་པ་བྱས་བྱས་ཨ་ནི་རྦད་དེ་བོད་མི་རིགས་དང་བསྟན་པ་ཆབ་སྲིད་ཨ་ནི་ཅིག་བོད་པའི་ལ་རྒྱ་ཞེན་ཁོག་མ་དོར་བའི་ཐོག་ནས་ད་ཞེ་པོ་ཅིག་ལྷག་བསམ་དེ་དཔེ་རི་བཙུགས་པ་ལྟ་བུ་ཅིག་ཉར་ཡོད་པ་ཡིན་དུས། དེ་གི་ད་ཐུགས་རྗེ་བཀའ་དྲིན་གྱིས་ཅིག་ང་རང་ཚོ་བོད་དོན་འདི་གནས་ཐུབ་པ་ཅིག་རེད་བསམ་གྱི་ཡོད། མཐའ་དོན་དུ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་གང་ཉིད་ཀྱི་ལས་དུས་སྔ་མའི་སྐབས་སུ་བཀའ་ཤག་ལས་ཁུངས་ཚང་མར་བཀའ་བློན་གསར་པ་བསྐོ་གཞག་གནང་མེད་པ་དེ་ནི་སྤྱིར་བོད་གཞུང་གི་འགྲོ་གྲོན་བསྲི་ཚགས་དང་ཡང་སྒོས་སུ་བློ་ཁ་མཐུན་པའི་བཀའ་བློན་ཉུང་ཤས་ཡོད་པ་ཡིན་ན་ལས་དོན་དང་སྲིད་བྱུས་གཏན་འབེབས་གནང་རྒྱུར་སྟབས་བདེ་ཡོང་རྒྱུ་ཡིན་པའི་རྒྱུ་མཚན་གསུངས་ཡོད་པ་ལྟར། ད་ཆ་བཀའ་བློན་ཕྱག་སྦྲེལ་ཆ་ཚང་བ་ཞིག་ཁ་སྐོང་གནང་ཡོད་པའི་ཐོག་ནས་བཙན་བྱོལ་བོད་གཞུང་གི་མཛད་འཕྲིན་མཐའ་དག་ཚགས་ཚུད་དང་གེགས་མེད་ལམ་ལྷོང་ཡོང་རྒྱུར་དགེ་མཚན་ཆེན་པོ་ཞིག་ཡོང་ངེས་པ་རེད།